ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་28དང་ཕྱི་ལོ་2021ལོའི་ཟླ་བ་12ཀྱི་ཚེས་31། རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཏེ། བོད་ཟླ་10པའི་ཚེས་པ་25། དགའ་ལྡན་ལྔ་མཆོད་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཁྲི་ཐོག་ཁང་ནས་གསོལ་འདེབས་ཞུས་པ་བཞིན། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟོགས་བརྗོད་བདེ་ལེགས་མ་དང་ལམ་གཙོ་རྣམ་གསུམ། ལམ་རིམ་བསྡུས་དོན་བཅས་ཀྱི་བཤད་ལུང་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྗེ་ཙོང་ཁ་པ་ཆེན་པོ་མཆོག་ལ་ཁ་ཡོད་ལག་ཡོད་ཀྱི་རྗེས་དྲན་ཞུ་ཐབས་ནི་སློབ་གཉེར་གནང་བ་དེ་དག་རྒྱུད་ལ་བཞག་ནས་ལག་ལེན་བཀལ་ཏེ་འགྲོ་རྒྱུ་དེ་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། བྱས་ནས་འོ་ད། ཆེས་རྗེ་རིན་པོ་ཆེ་གིས་ཨེ་ནི་ད་རེས་ཨེ་ནི་དགའ་ལྡན་ལྔ་མཆོད་བྱས་ནས་གང་ལྟར་རྗེས་དྲན་བྱེད་སྟངས། ཁ་ཡོད་ལག་ཡོད་ཀྱི་རྗེས་དྲན་བྱེད་སྟངས་དེ་སོ་སོ་སློབ་གཉེར་ཡག་པོ་ཞིག་བརྒྱབ། ཨེ་ནི་སློབ་གཉེར་བརྒྱབ་པའི་དོན་དག་དེ་རྒྱུད་ཐོག་ལ་བཀལ་ནས། ཨེ་ནི་སེམས་འདུག་ས་འགྱུར་བ་འགྲོ་ཡ་གཅིག་གི། ད་དེ་བྱུང་ན་ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་བྱས་ནས་རྗེ་རིན་པོ་ཆེ་ལ་ཡ་ང་རང་ཚོས་ཉིན་རེ་བཞིན་དུ་མང་ཐོས་སྒྲུབ་ལ་བརྩོན་བྱས་ནས་ང་རང་ཚོས་བས་ག་སོར་བས་བསྟོད་བསྔགས་བྱས་པ་ནང་བཞིན་ད་སོ་སོས་ད་དེ་ལག་ལེན་བཀལ་ནས་འགྲོ་ཡ་ཅིག་བྱུང་པ་ཡིན་ན་ཨེ་ནི་དངོས་གནས་ཡག་པོ་རེད། ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་བླ་ཆེན་ཌེས་མོན་ཊུ་ཊུ་མཆོག་ཉེ་དུས་ཕྱི་ཚེས་26རེས་གཟའ་ཉི་མའི་ཉིན་དགུང་གྲངས་90ཐོག་ལ་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། སྐབས་17པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བཅས་ནས་ཐུགས་གསོ་མཛད་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བླ་ཆེན་དམ་པ་ཌེས་མོན་ཊུ་ཊུ་མཆོག་གི་སྲས་མོར་སྤྲིངས་པའི་ཐུགས་གསོའི་གསུང་འཕྲིན་ནང་། སྐུ་ཞབས་ཌེས་མོན་ཊུ་ཊུ་མཆོག་དང་མགོན་པོ་གང་ཉིད་མཆོག་བློ་བརྟན་འགྱུར་མེད་ཀྱི་མཛའ་གྲོགས་ཤིག་ཡིན་པ་དང་། ཕྱི་ལོ་2015ལོར་བཞུགས་སྒར་རྡ་རམ་ས་ལར་དམ་པ་ཁོང་དང་ལྷན་དུ་འཛམ་གླིང་ནང་ཞི་བདེ་གོང་མཐོར་གཏོང་ཐབས་ཐོག་བཀའ་བསྡུར་གྱིས་མཚོན་པའི་ཐེངས་མང་པོ་མཇལ་འཕྲད་མཛད་རྒྱུ་བྱུང་བ་དེ་དག་མགོན་པོ་གང་ཉིད་ཀྱིས་ཐུགས་དྲན་གསོ་མཛད་བཞིན་ཡོད་པ་འཁོད་འདུག། ཡང་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ནས་སྐུ་ཞབས་དམ་པ་ཁོང་སྐུ་ཚེ་འཕེན་པ་རྫོགས་པར་ཧ་ཅང་བློ་ཕམ་དང་སྦྲགས། དམ་པ་ཁོང་གི་སྐུ་ཚེ་ཧྲིལ་པོར་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་རིན་ཐང་། དེ་བཞིན་འཛམ་གླིང་ཞི་བདེ་ཡོང་ཐབས་ཐོག་ལ་ཕྱག་ལས་རྒྱ་ཆེ་གནང་ཡོད་པ་སོགས་འཁོད་འདུག། ཞིང་གཤེགས་དམ་པ་ཁོང་གི་ཆེད་དུ་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་གྱི་ཕྱི་དྲོར། རྡ་ས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་དང་མྱ་ངན་གུས་འདུད་མཚོན་སླད་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཁམས་བྲག་འགོ་རྫོང་དུ་ཡོད་པའི་མཐོ་ཚད་ཧྥུཊ་99ཅན་གྱི་སྟོན་པའི་སྐུ་བརྙན་ཞིག་དང་མ་ཎི་དུང་འཁོར་45ཙམ་གཏོར་བཤིག་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སྟོན་པའི་སྐུ་བརྙན་འདི་བཞིན་ཁམས་བྲག་འགོའི་སེར་སྐྱ་མི་མང་ཐུན་མོང་ནས་འབྱུང་བ་བཞིའི་འཇིགས་པ་སྤྱི་དང་། ལྷག་པར་དུ་ས་ཡོམ་སོགས་ཀྱི་གོད་ཆག་མི་ཡོང་བའི་ཆེད་དུ་རྒྱ་སྒོར་ཁྲི་4000ལྷག་འགྲོ་གྲོན་བཏང་སྟེ། ས་གནས་ཀྱི་ཁྲིམས་མཐུན་ཡིག་ཆ་ཚད་ལྡན་ཡོད་པའི་ཐོག་ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་5ཉིན་གསར་བཞེངས་གནང་བ་ཞིག་རེད་འདུག། གནས་ཚུལ་བྱུང་ཁུངས་ལ་གཞིགས་ན། ཉེ་དུས་ཟླ་བ་འདིའི་ཕྱི་ཚེས་12ཉིན་རྒྱ་ནག་གཞུང་གིས་སྟོན་པའི་སྐུ་བརྙན་གྱི་མཐོ་ཚད་ཆེ་དྲགས་པ་དང་ཡིག་ཆ་ཚད་ལྡན་མེད་ཚུལ་བཤད་དེ། སྟོན་པའི་སྐུ་བརྙན་དང་མ་ཎི་དུང་འཁོར་45ཡོད་པ་ཆ་ཚང་གཏོར་བཤིག་དང་། དེ་བཞིན་ཉེ་འཁོར་གྱི་མ་ཎི་དར་ལྕོག་དང་སྒོ་དར་སོགས་མར་ཕབ་སྟེ་མེར་སྲེག་ཡང་བཏང་ཡོད་པ་རེད་འདུག། རྒྱ་ནག་གཞུང་གི་བྱ་སྤྱོད་དེ་ནི་བོད་མིའི་ཆོས་དང་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ལ་རྩིས་མེད་རྡོག་རོལ་བཏང་བ་མ་ཟད། དེ་ནི་རིག་གནས་གསར་བརྗེ་ཡི་ལས་འགུལ་བསྐྱར་ལོག་བྱས་པ་ལྟ་བུ་རེད་ཅེས་འབྲེལ་ཡོད་ནས་གསུངས་འདུག། ཁ་སང་ཉེ་ཆར་ད་ལྟ་ཁམས་ད་བྲག་འགོ་ལ་ཉེ་བའི་དུས་སུ་ད་ལྟ་སྟོན་པའི་སྐུ་འདྲ་ཞིག་ད་མར་གཏོར་བཤིག་བཏང་བའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ད་ལྟ་མ་ཎི་ལྷ་སྐོར་ད་40ཞེ་གྲངས་ཅིག་གིས་དེ་མེད་པ་བཟོ་བའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་རྩ་བའི་ཆ་ནས་བོད་ཀྱི་ཨ་ནི་ཆོས་དད་ཀྱི་རང་དབང་དེ་ཨ་ནི་མར་ད་རྒྱ་ནག་གཞུང་ནས་མེད་པ་བཟོ་བའི་ཐབས་ཇུས་ངན་པ་ཞིག་བཏིང་བའི་གི་གནས་སྟངས་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་བྲག་འགོ་ལ་ཨ་ནི་ཁ་སང་ཉེ་བའི་ཆ་ནས་སློབ་གྲྭ་སྒོ་བརྒྱབ་པའི་གི་དགོན་པའི་སློབ་གྲྭ་སྒོ་བརྒྱབ་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ཡིན་ན་ད་ཐུབ་པའི་སྐུ་དེ་མར་གཏོར་བཤིག་བཏང་ཡི་གནས་སྟངས་ཆགས་དུས་ཙམ་པ་ལ་ཨ་ནི་རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་དེ་ ཨ་ནི་སྒྲུབ་མ་ཐུབ་པའི་དེ་མངོན་གསལ་དོད་པོ་ཅིག་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ནས་ད་ལྟའི་གི་སྲིད་བྱུས་དེ་ཨ་ནི་ད་རིག་གནས་གསར་བརྗེ་གི་གནས་སྟངས་དང་འབྲེལ་བའི་གི་སྲིད་བྱུས་ཤིག་མར་ལག་བསྟར་བྱེད་དགོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཞུ་ཡ་ཡིན། གཞན་ཡང་ཟླ་བ་སྔོན་མའི་ནང་རྒྱ་ནག་གཞུང་གིས་ཁམས་བྲག་མགོའི་དགེ་ལྡན་རྣམ་རྒྱལ་གླིང་དགོན་པའི་སློབ་གྲྭར་ཡིག་ཆ་ཚད་ལྡན་མེད་ཚུལ་བཤད་དེ་སློབ་མ་རྣམས་ཕྱིར་འབུད་བཏང་སྟེ་སློབ་གྲྭ་གཏོར་བཤིག་བཏང་བའི་གནས་ཚུལ་ཡང་ཐོན་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་མང་མོས་དབུ་ཁྲིད་སྐུ་ཞབས་ཧེ་རི་རིད་མཆོག་ཉེ་དུས་ཕྱི་ཚེས་28་རེས་གཟའ་མིག་དམར་ཉིན་དགུང་གྲངས་82་ཐོག་ལ་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཐུགས་གསོ་གནང་ཡོད་པ་རེད། ཐུགས་གསོའི་འཕྲིན་ཡིག་ནང་གྲོས་ཚོགས་འཐུས་མི་སྐུ་ཞབས་ཧེ་རི་རིད་མཆོག་ནས་བོད་ནང་གི་ཛ་དྲག་གནས་སྟངས་ཁག་གསལ་སྟོན་དང་བོད་མིའི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པར་བོད་མི་རྣམས་ནས་བཀའ་དྲིན་རྗེས་སུ་དྲན་པ་དང་། དམ་པ་ཁོང་དེ་སྔ་ཨ་རིའི་གྲོས་ཚོགས་གོང་མའི་མང་མོས་ཀྱི་དབུ་ཁྲིད་ཀྱི་མཛད་ཁུར་བསྐྱངས་པའི་སྐབས། ཕྱི་ལོ་2014་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གྲོས་ཚོགས་གོང་མའི་ནང་སྨོན་ལམ་འདུ་ཚོགས་ཀྱི་དབུ་འབྱེད་མཛད་སྒོར་ཚོགས་མགོན་དུ་མགྲོན་འབོད་ཞུས་ཡོད་པ་འཁོད་འདུག་གཞན་ཡང་དབུ་ཁྲིད་དམ་པ་ཁོང་གིས་མི་མང་གི་བདེ་སྡུག་སླད་ཞབས་འདེགས་རླབས་ཆེན་བསྒྲུབས་གནང་བ་དེ་མི་མང་གིས་རྟག་ཏུ་དྲན་ངེས་ཡིན་པ་སོགས་འཁོད་འདུག་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས་རྒྱ་གར་དབུས་གཞུང་གི་བཀའ་དྲུང་ཟུར་པ་སྐུ་ཞབས་ཀྲི་ཤན་ཝར་མ་མཆོག་ལ་ཐུགས་གསོ་གནང་ཡོད་པ་རེད། དེ་ཡང་ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་བསྟི་གནས་ཁང་གི་གོ་སྒྲིག་འོག་ལ། རྒྱ་གར་དབུས་གཞུང་གི་བཀའ་དྲུང་ཟུར་པ་སྐུ་ཞབས་ཀྲི་ཤན་ཝར་མ་མཆོག་གི་ཆེད་དུ་དྲ་རྒྱ་བརྒྱུད་ནས་ཐུགས་གསོ་ཞུ་བའི་ལས་རིམ་ཞིག་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་དམ་པ་ཁོང་གི་མི་ཚེ་དོན་སྙིང་ལྡན་པ་ཞིག་སྐྱེལ་ཡོད་ཅེས་དང་། ཁོང་གིས་རྒྱ་གར་གཞུང་ལ་སྲི་ཞུ་བསྒྲུབས་པ་དང་བོད་མིའི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་སྐོར་སོགས་གསུངས་ཡོད་པ་རེད། But as we say in Tibetan, everybody and all of us, all Buddhists and Hindus, and all of us believe that when we are alive, we should make our life meaningful. And I believe that Krishnan Varma ji has spent all his life very, very meaningfully. And I also tell my public that there is nobody to blame. When you are born, you are born alone. And when you go, you have to go alone. You cannot take your family with you. But at the end of your life, the only thing you can do is you have to ask yourself whether your life has been meaningful or not. And in the case of Krishnan Varma ji, I'm sure he led a very, very meaningful life, helping the government, the people of India, helping people who are deprived of their rights, people who are underprivileged, like the Tibetans or the Uyghurs or any other community or people who suffer repression from governments. དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས་ཀྱང་དམ་པ་ཁོང་གི་མཛད་རྗེས་ལ་བསྔགས་བརྗོད་དང་སྦྲགས། སྐུ་ཞབས་ཁོང་གི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། Thank you for having me today on this session. To the family of Varma Saab, our heartfelt condolences, and we hope we will continue to be in touch. No words can actually make up for the loss that you face, but we all, I think, at one point or the other in life, face such great loss. So, we are with you at this moment. དྲ་ཐོག་ལས་རིམ་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་སོགས་གནད་ཡོད་མི་སྣ་ཁག་ཅིག་ལྷན་ཞུགས་གནང་ཡོད་པ་རེད། བཙན་བྱོལ་ནང་གི་བོད་མིའི་གློག་བརྙན་བཟོ་སྐྲུན་པ་གཞན་ཕན་ཁྱིམ་གསར་ལགས་ཀྱིས་རྒྱ་གར་བོ་ལི་ཝུཌ་གློག་བརྙན་གསར་པ་ཞིག་བཟོས་པ་དེ་འགྲེམས་སྤེལ་མ་གནང་གོང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་གཟིགས་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་པ་སངས་ཉིན་གློག་བརྙན་བཟོ་སྐྲུན་དང་འཁྲབ་ཁྲིད་ཐོག་ལ་ཁྱད་ལས་པ་གཞན་ཕན་ཁྱིམ་གསར་ལགས་ཀྱིས་བཟོ་སྐྲུན་གནང་བའི་རྒྱ་གར་གྱི་བོ་ལི་ཝུཌ་གློག་བརྙན་གསར་པ་Broken Wings ཞེས་པ་དེ་རྒྱ་གར་གྱི་ལྟད་མོ་ཁང་སོགས་ལ་འགྲེམས་སྤེལ་མ་ཞུས་གོང་ལ། ཆེས་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་གཟིགས་འབུལ་ཞུས་ཡོད་པ་རེད། གློག་བརྙན་དེ་ནི་བོད་མི་ཞིག་གིས་རྒྱ་གར་བོ་ལི་ཝུཌ་ཀྱི་གློག་བརྙན་བཟོ་སྐྲུན་གནང་བ་ཆེས་ཐོག་མ་དེ་ཡང་ཆགས་ཀྱི་ཡོད་པ་དང་། འཁྲབ་ཁྲིད་དང་བཟོ་སྐྲུན། གཞས་ཚིག་གཏམ་བརྗོད་བཅས་པ་ཆ་ཚང་གཞན་ཕན་ལགས་ཀྱིས་གནང་འདུག་ སྤྱིར་གཞན་ཕན་ཁྱིམ་གསར་ལ་བཞུགས་སྒར་རྡ་རམ་ས་ལར་དང་བླངས་ཐོག་ནས་ཆེད་ཕེབས་ཀྱིས་གཟའ་འཁོར་གཅིག་གི་རིང་ལ་བོད་མིའི་སྒྲིག་འཛུགས་ལ་ཞབས་འདེགས་ཞུ་ཆེད་དུ་ཕེབས་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པར་མཇལ་འཕྲད་ཡང་གནང་འདུག་པ་དང་། དེ་བཞིན་ཁ་ཉིན་རེས་གཟའ་ལྷག་པའི་ཉིན་ལ་འདི་ག་བོད་ཀྱི་བརྙན་འཕྲིན་ཚན་པའི་ལས་བྱེད་ཚོ་ལ་གློག་བརྙན་བཟོ་སྐྲུན་དང་འབྲེལ་བའི་ཉིན་གྲངས་གཅིག་གི་རིང་ལ་ཟབ་ཁྲིད་གནང་ཡོད་པ་རེད། གཞན་ཕན་ཁྱིམ་གསར་ལགས་ཀྱིས་བཟོ་སྐྲུན་གནང་བའི་རྒྱ་གར་བོ་ལི་ཝུཌ་གི་གློག་བརྙན་Broken Wings་ཞེས་པ་དེ་བཞིན་རྒྱ་གར་དང་བལ་ཡུལ་གྱི་ལྟད་མོ་ཁང་དུ་རིང་མིན་ཕྱི་ལོ་2022་ལོའི་འགོ་སྟོད་དུ་འགྲེམས་སྤེལ་ཞུ་འཆར་ཡོད་པ་རེད་འདུག། अब law and order situation होगी तो एडमिनिस्ट्रेशन हाथ पे हाथ धर के बैठे तो नहीं रहेगी ना? ཨ་ནི་ད་ལྟ་འདི་ཀོ་པི་འདི་ག་རེ་ཟེར་ང་ཚོ་རི་བིའུ་ཀོ་པི་ལབ་ཡ་ཅིག་ཡོད་རེད། ཕའི་ནལ་ཀོ་པི་འདི་མ་རེད། ད་ཕིལམ་རི་ལིས་འདི་ཟླ་བ་གསུམ་རྗེས་ལ་ཐི་ཨེ་ཊི་ཀལ་དང་པོ་བྱས། དེ་རྗེས་ལ་ཨ་ནི་OTT་ད་ལྟ་Netflix་དང་Amazon་གཉིས་ཆ་མཉམ་དུ་ང་ཚོ་ཕར་ཚུར་སྐད་ཆ་བཤད་ཀྱི་ཡོད་རེད། ད་ཌིལ་སུ་མཉམ་དུ་ཡག་པོ་ཆགས་ན་འོ་དེ་འདྲ་བྱེད་ཡ་བྱས་རེད་ལ། ཨ་ནི་ཁྱེད་རང་ཚོ་ང་རང་སྐལ་བ་བཟང་པོ་ཡིན་བསམ་གྱི་འདུག because ང་བོད་པ་ཡིན་པའི་དཔེ་སྤོབས་པ་བྱེད་མཁན་ཅིག་ཡིན། ཡིན་ནའི་སྤྱི་ཚོགས་ཕྱི་ལོགས་ལ་མང་པོ་བསྡད། ལྟ་བ་འཁྱེར་སྟངས་ཏིས་གུ་ཡངས་པོ་བྱས་ཕྱི་རྒྱལ་ལྟ་བ་འདྲ་བོ་ཡོད་རེད་ལབ་ཀྱི་རེད། ད་མི་གིས། ཡིན་ནའི་ང་རང་དཔེ་བོད་པ་བསྐྲུན་ནས་མ་ལྟ་ཡ་བོད་པ་ཅིག་ཡིན། གློག་བརྙན་འདི་བོད་པ་གློག་བརྙན་མ་རེད། ཡིན་ནའི་བཟོ་མཁན་ད་འདི་གློག་བརྙན་འབྲི་མཁན། writing, directing, producing, music ཆ་ཚང་། ཨ་ནི་གཞས་ཚིག་ཆ་ཚང་ཚང་མ་ངེད་ཀྱིས་བྲིས་བཞག་ཡིན། ངའི་རྩོམ་རོགས་ལ། ད་ང་ཚོ་བོད་པ་བུ་ལ་ངེད་ཀྱིས་འབོད་སྐུལ་ཞུ་ཡ་ག་ཡ་ཡོད་ཟེར་ན། ཁྱེད་རང་ཚོ་ལས་བྱེད་པ་ཚང་མ་ལོ་དང་ཨ་ནི་ང་ཚོ་བོད་མི་མང་ཚང་མ་དམིགས་བསལ་གྱི་བཙན་བྱོལ་ལ་ཡོད་མཁན་ང་ཚོ་སྒྱུ་རྩལ་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག། ང་ཚོ་སྤྱི་ཚོགས་བུ་ལ་ད་ལྟ་ཨེན་ཊར་ཊེ་ནར་དཔེ་མང་པོ་འདུག་ལ། ཨེན་ཊར་ཊེ་ནར། ཡིན་ནའི་ཨར་ཊིསི་ཊི་དཔེ་ཉུང་ཉུང་འདུག། སོ་ཨར་ཊིསི་ཊི་ལ་སཔོར་ཊི་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག། ཨ་ནི་ཁྱེད་རང་ཚོ་ཚང་མ་ང་ཚོ་ཚང་མ་ཧ་རུ་བ་རུ་བྱས་ནས་ཨར་ཊི་དང་སྒྱུ་རྩལ་བ་ལ་ང་ཚོ་རྒྱབ་སྐྱོར་དཔེ་ཁོ་རང་ཡག་པོ་གནང་ན་སྤྱི་ཚོགས་འཛམ་བུ་གླིང་ག་པར་ལྟ་ན་ཡང་སྤྱི་ཚོགས་ཨར་ཊིསི་ཊི་སྒྱུ་རྩལ་བ་ཚགས་ཚུད་པོ་དང་ཡག་པོ་ཡོད་མཁན་སྤྱི་ཚོགས་ཅིག་ཡོད་རེད་བ། སྤྱི་ཚོགས་དེ་ག་དུས་ནས་ཡར་རྒྱས་འགྲོ་གི་རེད། མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། རྒྱ་ཆེའི་གཟིགས་མོ་བ་ཡོངས་ལ་བོད་ཀྱི་བརྙན་འཕྲིན་ཚན་པའི་ངོས་ནས་ཕྱི་ལོ་གསར་པའི་ལོ་ལ་འཚམས་འདྲི་དང་སྦྲགས། ལོ་གསར་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་སྐུ་གེགས་ཆ་ཕྲ་མོ་ཙམ་ཡང་མི་བཞེས་པར། སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་མ་ལུས་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་བོད་མིའི་མཉམ་འཛོམས་ཀྱི་སྐལ་བཟང་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།